ལྷན་རྒྱས་ཚང་མ་ལྷག་དཀར་བཟང་ཞུ་བ་དང་ཆབས་ཅིག་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་དེ་དགུ་ཐུག་ཟེར་བ། ཨ་ནི་དེབ་དེ་ད་ལྟ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་པར་སྐྲུན་དང་འགྲེམས་སྤེལ་ཞུས་པ་ཞིག་རེད། ཨ་ནི་ང་རང་ཚོ་ཚང་མ་མཉམ་དུ་གཟིགས་དང་། ཉིན་མོ་དེ་ནི་དམིགས་བསལ་ཞིག་རེད། བོད་ཟླ་12པའི་ཚེས་29རེད། མེ་ཏོག་དང་ཀུན་དགའ་དགུ་ཐུག་འཐུང་རྒྱུ་ལ་རྔམ་ནས་བསྡད་ཡོད། ཕ་མས་དགུ་ཐུག་གྲ་སྒྲིག་བྱེད་བཞིན་ཡོད། ཨ་མས་ཐུག་རྫས་རྣམས་འཁྱེར་ཡོང་བ་རེད། པ་ཕས་བག་རིའི་ནང་ཐུག་རྫས་རྣམས་བླུགས། རེད། ཨ་མས་དགུ་ཐུག་བསྐོལ་ཚར་བ་ཡིན་གསུངས། པ་ཕས་ཕྲུ་གུ་གཉིས་ལ་དགུ་ཐུག་འཐུང་དུ་ཤོག་གསུངས། ཨ་ནི་ག་རེ། ཚང་མའི་ཕོར་པའི་ནང་ལ་དགུ་ཐུག་བླུགས་པ་རེད། དེ་དགུ་ཐུག་བླུགས། དགུ་ཐུག་བླུགས། ཚང་མས་ཕོར་པའི་ནང་ལ་བག་རིལ་གཉིས་རེ་བླུགས་པ་རེད། བག་རིལ་གཉིས་གཉིས་བླུགས་རེད་ལ། ང་ཚོ་གཅིག་གཅིག་མ་ཞིག་རག་གི་མི་འདུག་ར། མེ་ཏོག་གིས་མོ་རང་གི་བག་རིལ་ཁ་ཕྱེ་བ་རེད། བག་རིལ་གྱི་ནང་ནས་ལ་ཕུག་ཅིག་ཐོན། དེ་ལ་ཕུག་ལ་ཕུག་གི། ལ་ཕུག་དང་འདི་རེད། ཨོ། ལ་ཕུག་གི་དྲི་མ་ངན་པོ་ཡོད་པ་མཚོན་གྱི་ཡོད། ཁོ་ཚོ་ཚང་མ་གད་མོ་ཤོར་བ་རེད། ཧ་ཧ་ཧ་ལབ་ནས་ཁོ་རང་གི་བག་རིལ་ཁ་ཕྱེ་བ་རེད། བག་རིལ་གྱི་ནང་ནས་ཚེར་མ་ཞིག་ཐོན་པ་རེད། ཚེར་མ་དེ། ཚེར་མས་སྤྱོད་པ་རྩུབ་པོ་ཡོད་པ་མཚོན་གྱི་ཡོད། ཁོ་ཚོ་ཚང་མ་གད་མོ་ཤོར་བ་རེད། ཁོ་ཚོ་ཚང་མ་ཚེར་མ་ཐོན་ཤག་སྤྱོད་པ་སྡུག་ཅག་ཡོད་རེད། ཧ་ཧ་ལབ་ནས་གད་མོ་ཤོར་བ། ཨ་མས་རང་གི་བག་རིལ་ཁ་ཕྱེ་བ་རེད། ཨ་མ་ལགས་ཀྱིས་བག་རིལ་ཁ་ཕྱེ་དང་། བག་རིལ་གྱི་ནང་ནས་སི་པན་ཞིག་ཐོན། སི་པན་ལབ་ན་ཁ་ཚ་པོ་ཡོད་རེད། ལབ་ཀྱི་རེད་དེ་སི་པན། སི་པན་གྱིས་ཁ་ཚ་པོ་ཡོད་པ་མཚོན་གྱི་ཡོད། ཚང་མས་ཨ་མ་ལ་ལྟ་ནས་གད་མོ་ཤོར་བ་རེད། པ་ཕས་རང་གི་བག་རིལ་ཁ་ཕྱེ་བ་རེད། བག་རིལ་གྱི་ནང་ནས་སོ་ལ་ཐོན་པ་རེད། སོ་ལ། སོ་ལ་ལབ་ན་ནག་པོ་འདི། སོལ་བས་སེམས་ནག་པོ་ཡོད་པ་མཚོན་གྱི་ཡོད། ཚང་མས་པ་ཕ་ལ་ལྟ་ནས་གད་མོ་ཤོར་བ་རེད། རེད། ཀུན་དགའ་དང་མེ་ཏོག་གིས་བག་རིལ་གཉིས་པ་དེ་ཁ་ཕྱེ་བ་རེད། བག་རིལ་གཉིས་ཀའི་ནང་ནས་གང་ཡང་མ་ཐོན་པ་རེད། ཕ་མ་གཉིས་ཀས་ཕྲུ་གུ་ལ་བལྟས་ནས་གད་མོ་ཤོར། ཀུན་དགའ་དང་མེ་ཏོག་ཀྱང་གད་མོ་ཤོར་བ་རེད། ལགས་སོ་ལྷན་རྒྱས་ཚོ། ཨ་ནི་རྗེས་མའི་དཔེ་ཀློག་ནང་ལ་མཇལ་ཡོང་།